དྲ་བརྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བདུན་ཕྲག་འདིའི་གི་རེས་གཟའ་པ་སངས་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ནང་ལོགས་ལ་ཡ། རྒྱ་མཚོ་དཔེ་གསར་གྱོན་ཆས་དང་ནང་གི་ཇུས་འགོད་ཀྱི་སློབ་གཉེར་ཁང་ངོས་ནས་ཅིག་བོད་པའི་སློབ་ཕྲུག་ཚོ་ལ་ཡ་ཅིག་རིན་མེད་ཀྱི་སློབ་ཡོན་གནང་གི་ཡོད་པ་འདི་དང་འབྲེལ་བའི་སྐོར་ལ་ཡ་འདུག་སེ་བགྲོ་གླེང་ཞུ་ཡ་ཡིན། རྩ་བའི་ད་རིང་གི་ང་ཚོའི་གི་ལས་རིམ་འདི་དུམ་བུ་གཉིས་ལ་འདུག་སེ་བགོས་བྱས་འདུག་སེ་ཞུ་ཡ་ཡིན། དུམ་བུ་དང་པོ་འདི་ནང་ལོགས་ལ་ཡ་གོང་དུ་ཞུས་པའི་གི་སློབ་གཉེར་ཁང་ད་ད་ལྟ་དབྱིན་སྐད་ནང་ལོགས་ལ་ཡ་རྒྱ་མཚོ་Design Institute་བྱས་བྱས་ཞུ་བསྡད་ཀྱི་འདུག་སློབ་གཉེར་ཁང་འདིའི་གི་ངེས་སྟོན་པ་དང་མཉམ་དུ་ལ་ཡ་ཅིག་སློབ་ཡོན་གྱི་གོ་སྐབས་ག་རེ་ག་རེ་གནང་གི་ཡོད་མེད་དང་། ད་ག་ནང་བཞིན་གྱི་སློབ་ཡོན་གོ་སྐབས་འདི་འདྲ་ཅིག་གནང་དགོས་ཡས་ཀྱི་རྒྱུ་མཚན་རེད། ཨ་ནི་ཁོང་ཚོའི་ངོས་ནས་རེ་བ་ག་འདྲ་ཞིག་བཅང་གི་ཡོད་མེད་དེའི་ཐོག་ནས་ཅིག་བགྲོ་གླེང་ཞུ་ཡ་དང་། དུམ་བུ་གཉིས་པ་འདི་ནང་ལོགས་ལ་ཡ་ད་ལྟ་གོང་དུ་ཞུས་པའི་གི་སློབ་གཉེར་ཁང་འདིའི་ནང་ལོགས་ལ་ཡ་སློབ་གཉེར་གནང་བཞིན་པ་བོད་པའི་བུད་མེད་བསོད་ནམས་མཚོ་མོ་ལགས་མཉམ་དུ་ལ་ཡ་ཅིག་མོ་རང་ལ་དངོས་སུ་ད་ཅིག་གི་སློབ་གཉེར་ཁང་འདིའི་ནང་ལོགས་ལ་ཡང་མྱོང་ཚོར་ག་འདྲ་བྱུང་ཡོད་མེད་དང་། ཅིག་གི་ཤེས་ཡོན་གྱི་གོ་སྐབས་འདི་ཚོའི་ཐོག་ནས་ཁེ་ཕན་ག་འདྲ་ཅིག་རག་ཡོད་མེད་འདི་ཚོའི་ཐོག་ལ་ཡང་འདུག་སེ་བགྲོ་གླེང་ཞུ་ཡ་ཡིན། ད་ཐེངས་འདིའི་གི་ང་ཚོའི་གི་ལས་རིམ་འདིའི་གི་དུམ་བུ་དང་པོ་འདིའི་ནང་ལོགས་ལ་ཡང་བཀའ་མོལ་གནང་མཁན་འདི་ཅིག་བོད་རིགས་ཅིག་མིན་ཙང་ད་ང་ཚོའི་གི་དྲི་བ་དྲིས་ལན་ཞུ་ཡ་འདི་ཅིག་དབྱིན་སྐད་ནང་ལོགས་ནས་ཞུ་ཆོག་པ་ཅིག་བྱས་བྱས་ཞུ་ཡ་ཡིན། Hello, བཀྲ་ཤིས་བདེ་ལེགས། Shashank ji. བཀྲ་ཤིས་བདེ་ལེགས། Hello. First of all, please introduce yourself. Okay, I am Shashank Bhardwaj, and basically, I was born in Nainital, that is Uttarakhand, and I have been staying in Gujarat since the past 13, 14 years now. I have done my studies, that is my architecture and my interior design studies in Gujarat, Baroda. And since the past 4 years, I have been running this institute, this beautiful institute, Gyatso Design Institute, and teaching is my passion. I love design. I think in these many years, what I have realized is that designing is not about how you feel things or how you see things. I think it's all about how functional they are and how they really work. And I think this part of design especially touched me a lot, and I want to teach, I want to take ahead this particular thing to the students. I want them to learn, especially this part, that they have to design things which are more functional, have more life and more sustainable. So yeah, this is what I do. Okay, Shashank, as a Tibetan, what is striking to me about this institute is the name that you have kept, right? It is called Gyatso Design Institute. And Gyatso, as we know, is a Tibetan word. It's a Tibetan name, right? So why did you keep this design institute's name as Gyatso Design Institute? I mean, what's the connection between the Tibetan name and the institute? Okay, first of all, I think I am a Tibetan myself by heart, and I'm eternally connected to the Tibetan culture, to the Tibetan people. But as I grew in my life, as I was doing my studies and everything, I met His Holiness thrice, twice in Gujarat and once in McLeodganj, that is at Tsuglagkhang complex. And I think he inspired me a lot. At the same time, during my academics, when I was studying, I met Mr. Samdhong Rinpoche, and he also influenced me a lot. And he told me that education is one of the strongest things the youth requires at this time of hour. And I think youth, if it is not educated properly, is doing wrong to the nation. So somehow this institute, which provides education, plus the cultural values that I got from His Holiness the Dalai Lama, Samdhong Rinpoche, and the Tibetan culture, I mixed it. Okay, so this was the inspiration. Now, as far as the name of the institute is concerned, I have not kept it. It was himself be blessed by His Holiness. It was his choice of His Holiness himself. So it was given by His Holiness himself? Yes, because what my friend told me was that His Holiness gives names and to people, to places, and to offices, and this and that. Exactly. Yes, exactly. So this is how it was. It happened. Now, Shashank, the interesting thing about your institute is that I understand you give scholarships to the Tibetan students. Tell us more on that. And also, I would like to ask, why do you give the scholarship to the Tibetan students? There must be some reasons or inspirations behind this act of what I can say an act of generosity. What's the reason? Okay, being a student, when I was a student, I think I always felt that scholarship is something that, when given to a deserving person, makes that person grow a lot in his life. Okay, there are people who are getting scholarship on their academic skills, but I am giving scholarship in a very different manner. First of all, the Tibetan students who come to my institute, five students will get 100% scholarship. That is, they don't have to pay anything. They will study for free, but they will have to compete for this scholarship as well. They will have to compete among the Tibetans to be in the top five and then get the scholarship in the next academic year. So first, they get an opportunity. Second, it is their mental that they have to prove. It is they have to prove that why they still deserve that scholarship. And that makes them a competitor, that makes them a warrior, a fighter, but in a positive manner, right? So they compete for the scholarship, and scholarship is something that really boosts a student's confidence. Even the Indian students that are at my institute, they get scholarship, right? But more to the Tibetan. Secondly, the second reason is, like, I have seen how the Tibetan students are facing issues in their life. They have really hard lifestyle. Okay, their parents are in Tibet. Sometimes they are staying with their relatives. Arranging money is really difficult for them. The Tibetan government is doing an amazing job by providing scholarships and money and so many things for the Tibetan students, but ultimately they have to arrange a lot. So I think this is a little initiative from my side to help the Tibetan students. Yeah. Okay, Shashank, giving scholarship is one thing, but when you try to enter into an institute, people always look for the best, right? Yeah. So there are many other institutes, privately owned institutes that offer the same course that your institute offers. So now my question is, why should Tibetans opt Gyatso Design Institute? Why should they opt for your institute and not other institute? Okay, first of all, whether an Indian or a Tibetan student, in order to get into a design institute, there are two processes. First, you have to compete against many students and get into a national level exam. You have to clear that, and then you have to get a seat in a national college or a national school. And the second option is private institutes. Now, there are many private institutes in India, many good, many okay institutes in India. Now, the point is, like, why they should go to Gyatso Design. First, the scholarship part, because that saves a lot of money. They can invest the same amount of money in completing their projects, in completing their tasks and doing research and surveys. That is a big thing. Secondly, I am getting Tibetan faculties to take their workshops. The plan is to get many Tibetan scholars. We have amazing Tibetan leaders and designers and scholars in the community. I want to bring them specially for these Tibetan kids, the Tibetan students. They are going to study fashion design like any other institute, but there is a touch of Tibetan in every work they do. Next thing, no institute is going to tell them to study Tibetan design or Tibetan culture or understand Tibetan history. But at my institute, we ask them to do so. Why? Because this is very important for the Tibetan culture to go ahead. The young people should carry this Tibetan thing with them, you know, for the next coming generations. Okay, now the final question is, you know, see, there must be some criteria for Tibetans to avail the scholarship that you just mentioned. Yeah. I mean, just because I'm a Tibetan, it doesn't mean that I can just come and grab the scholarship. It's not like that, right? So you must have some criteria. So what are the criterias? And also, what you as a director of the Gyatso Design Institute expect out of the students, you know, who get the chance, or who get the chance to study at your institute free of cost? Okay, the first criteria is that the Tibetan student has to be very patriotic. First condition. Second eligibility is, like, they have to prove that they are financially needing this. Okay, because only a Tibetan can help another Tibetan. Only a human can help another human, right? The scholarship is, there are two scholarships basically. First is 100% scholarship, which a Tibetan gets when he is financially not that strong. Okay, he has to prove that. Second scholarship is between 25% to 40%. For example, there are many people who are financially good but not that good. So I think I'm also giving them this scholarship between 25% to 40% to avail the scholarship, right? Now, second important thing is that they are coming here to study design at my institute, but they have to keep in mind that they have to come up with a good product. Their designs, their work, it has to be really good. Because there is no point in them giving the scholarship, right? So the only hope from the Tibetan students is that they will come up with something so strong, so important, so interesting that the world should know that what Tibet is all about. The art and culture part of the Tibet is huge, and it has filtered around those years, right? What we have today, what we see today in Tibetans is something which came from great minds. But this has to be presented to the world in a very modern way. So the only expectation from the students is to make these Tibetan designs so, what do you call, universal, that anyone would love to use them, wear them. I think we have to move ahead of the Thangka paintings and the Buddha statues. I think the Tibetan design should go to more places, yeah, and to more, it should be more reachable and accessible to all the people. Thank you, Shashank. Yeah. མཚམས་འདི་ནས་ད་དེ་རིང་གི་ང་ཚོའི་བགྲོ་གླེང་གི་ལས་རིམ་དུམ་བུ་དང་པོ་འདི་འདུག་སེ་མཇུག་སྒྲིལ་གྱི་ཡིན། དེ་ནས་དུམ་བུ་གཉིས་པ་འདི་ནང་ལོགས་ལ་ཡ་ཅིག་གོང་དུ་ད་ལྟ་ང་ཚོ་སློབ་གཉེར་ཁང་འདིའི་ནང་ལོགས་ལ་ཡ་སློབ་གཉེར་གནང་བཞིན་པ་སློབ་མ་བསོད་ནམས་མཚོ་མོ་ལགས་མཉམ་དུ་ལ་ཡ་ཅིག་མོ་རང་གི་མྱོང་ཚོར་རེད། ད་ག་ནང་བཞིན་གྱི་ཅིག་ཤེས་ཡོན་གྱི་གོ་སྐབས་འདིའི་ཐོག་ནས་ད་མོ་རང་ལ་ཡ་ཁེ་ཕན་ག་འདྲ་ཅིག་བྱུང་ཡོད་མེད་འདིའི་སྐོར་ལ་ཡ་འདུག་སེ་བགྲོ་གླེང་ཞུ་ཡ་ཡིན། བསོད་ནམས་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བསོད་ནམས་མཚོ་མོ་ལགས་དང་པོ་འདི་ལ་ད་ཅིག་ང་ཁྱེད་རང་དྲི་བ་ཞུ་ཡ་འདི་ལ་ད་སྤྱིར་བཏང་ནས་ད་ང་ཚོ་ད་ཅིག་དཔེ་གསར་གྱོན་ཆས་ཟེར་ཡ་ཅིག་ཡོད་ར། ད་ང་ཚོ་ཨིན་ཇི་ནང་ལོགས་ཡིན་ན་ཅིག་ཕེ་ཤན་ཌི་ཛའིན་ཟེར་གྱི་རེད་བ། ད་འདི་དང་མཉམ་དུ་ལ་ད་ཅིག་གི་ནང་གི་ཇུས་འགོད་ད་ཨིན་ཇི་ནང་ཞུས་པ་རེད་ན་ཨིན་ཊི་རི་ཡར་ཌི་ཛའིན་ཟེར་ཡ་ཅིག་ཡོད་ར། ད་སྤྱིར་བཏང་ནས་འདིའི་ཐོག་ལ་ཁྱེད་རང་གི་ད་ཅིག་དབྱིངས་ཟེར་དགོས་ར། དོ་སྣང་དང་དབྱིངས་འདི་ཁྱེད་རང་ལ་ག་འདྲ་བྱས་ནས་སླེབས་སོང་། དང་པོ་དེ་ལ་ཡ་ད་གོ་སྐབས་འདི་གནང་བ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ད་ང་ཆུང་ཆུང་ནས་ཡ་སོ་སོའི་གི་རྩེད་མོ་རྩེ་ཡ་ད་འདི་འདྲ་ལ་ཡ་དུག་ལོག་བཟོ་ཡ་ད་འདི་འདྲ་གི་གོམས་གཤིས་ཅིག་ཆུང་ཆུང་ནས་ཡོད། ཡིན་ན་ཡང་ད་སློབ་གྲྭའི་སྐབས་སུ་ཡ་ད་སློབ་ཚན་འདིའི་རིགས་དེ་སོ་སོའི་གི་དེ་ཐག་རིང་པོ་ལ་བརྩི་དགོས་ཡ་ཅིག་ཆགས་སོང་ར། ག་ཅི་ལབ་པ་ཡིན་ན་ད་རྒྱ་གར་མཐོ་སློབ་ནང་འགྲོ་བ་ཡིན་པ་ནས་སློབ་ཚན་འདིའི་རིགས་དེ་ཨ་ནི་རིམ་པའི་ཆ་ནས་དཔེ་གོང་ཆེན་པོ་རེད། ད་ལྟའི་ཨ་ནི་དེ་གི་གཞུག་གུ་ལ་ཡ་ད་ང་རང་འདུག་རྒྱ་གར་ལྷོ་ཕྱོགས་ལ་ཡ་ད་ང་ཨ་ནི་སྲིད་དོན་རིག་པ་སྦྱང་ག་ལ་འདུག་འགྲོ་ཡིན། ལོ་རིམ་གཉིས་པའི་སྐབས་ནས་ཡ་ད་སོ་སོའི་གི་རི་མོ་རེད། ཨ་ནི་ཅ་ལག་བཟོ་ཡ་རེད། འདི་འདྲས་ལ་དཔེ་དབྱིངས་སླེབས་སོང་། ད་ལྟ་འདི་ཨ་ནི་མཐོ་སློབ་འདི་ཡི་གི་ཨ་ནི་བོད་པ་ལ་ཡ་ད་སོ་སོའི་གི་ཨ་ནི་གོ་སྐབས་འདི་འདྲས་ཅིག་རག་གི་ཡོད་དུས་ག་ལ་སོ་སོ་ལ་ཡ་སྒོ་སྤེལ་བ་ནང་བཞིན་བྱས་ནས་ཡ་ཨ་ནི་སོ་སོའི་གི་དམིགས་ཡུལ་འདི་འགྲུབ་ཡ་ཡོད་བ་དེ་འདྲས་ཅིག་མཐོང་བྱས་ཨ་ནི་ང་རང་འདུག་འགྲོ་ཡིན། ལགས་སོ། ད་འདི་ནས་ད་ལྟ་བསོད་ནམས་མཚོ་མོ་ལགས་ད་ཁྱེད་རང་ད་ལྟ་ད་ཅིག་ལོ་རིམ་གཉིས་པ་འདུག་སེ་གནང་བཞིན་པ་རེད་བ། ད་གང་ཅི་ལོ་རིམ་དང་པོ་འདུག་སེ་ད་འདུག་སེ་ཚར་བ་རེད་བ། ད་འདས་པའི་ལོ་གཅིག་ད་ཕྱེད་ཀ་ལྷག་ཅིག་ནང་ལོགས་ལ་ད་ཁྱེད་རང་སློབ་སྦྱོང་བྱེད་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ཅིག་སློབ་གཉེར་ཁང་འདིའི་ནང་ལོགས་ལ་ཅིག་མཐུན་རྐྱེན་རེད། ད་ག་ནང་བཞིན་གྱི་ད་ཅིག་སློབ་སྦྱོང་བྱེད་པའི་གི་སོ་སོ་ལ་ཅིག་གི་ཉམས་མྱོང་རེད། ད་ག་ནང་བཞིན་དགེ་རྒན་གྱི་ད་གནས་ཚད་དང་དེ་ཚོ་ཅིག་སྤྱི་ཡོངས་ནས་འདུག་སེ་ལྟ་ཡོང་དུས་ཁྱེད་རང་ལ་ཡ་ད་མྱོང་ཚོར་འདྲ་ཅིག་ག་འདྲ་འདྲ་བྱུང་སོང་། ད་སློབ་སྦྱོང་འདི་ད་དངོས་སུ་སོ་སོའི་གི་བྱེད་བསྡད་པའི་སྒང་ལ་ཡ། ད་དང་པོ་ནས་ཡ་སོ་སོ་སློབ་གྲྭའི་སྒང་ནས་ཡིན་ན་རེད། ཨ་ནི་ཕྱི་ལོགས་ནས་འདུག་སེ་ལྟ་བསྡད་དུས་སྒང་ལ་ཡ་ད་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་ཕེན་སི་ཞེ་པོ་ཅིག་མཐོང་བསྡད་ཡོད་རེད། ཨ་ནི་ད་དངོས་སུ་སོ་སོའི་གི་སློབ་ཚན་འདུག་སེ་སྦྱང་ཡོང་དུས་སྒང་ལ་སློབ་ཚན་འདིའི་རིགས་འདི་ཡ་མི་རིགས་ཀྱི་ངོ་བོ་མཚོན་གྱི་ཡོད་བ། དེ་ནང་བཞིན་རིག་གཞུང་དང་འབྲེལ་བ་ཡོད་བ། དེ་འདྲས་ཀྱི་ཨ་ནི་ནང་དོན་ཟབ་པོ་ཡོད་བ་དེ་ད་དེ་ངས་ཧ་གོ་སོང་ར། དེ་ནང་བཞིན་གྱི་ཨ་ནི་ཕ་གི་མཐོ་སློབ་འདྲ་ཆ་བཞག་པ་ན་ད་དགེ་རྒན་མ་འདྲ་བ་བཞི་ཡོད་རེད། སློབ་ཚན་ཆེ་ཁག་བཞིའི་སྒང་ལ་དགེ་རྒན་ཨ་ནི་དམིགས་སུ་བཀར་ནས་བཞི་ཡོད་རེད་ར། ཨ་ནི་དགེ་རྒན་འདི་གའི་ཆ་བཞག་པ་ཡིན་ན་ད་ཉམས་མྱོང་དཔེ་མི་སྲིད་མང་པོ་ཡོད་བསྡད་པ་རྐྱང་རྐྱང་རེད། ཨ་ནི་དགེ་རྒན་ལ་ཆ་མཚོན་པ་ན་ད་ཁོ་རང་ཚོ་ཡ་ཨ་ནི་རྒྱ་གར་གྱི་ལེག་མི་ཕེ་ཤན་ཝིག་རེད། དེ་འདྲས་ལ་མཉམ་ཞུགས་གནང་མྱོང་མཁན་རེད། ཨ་ནི་རི་མོ་རྒྱག་ལ་ཆ་མཚོན་པ་ཡིན་ན་རྒྱ་གར་གྱི་ཨ་ནི་བིག་བོས་ནང་ལོགས་ལ་ཡ་དེ་འདྲས་རི་མོ་བྲིས་མྱོང་མཁན་དེ་འདྲས་ཉམས་མྱོང་ཡོད་རྒྱུ་རེད། ད་གཙོ་ཆེ་ཤོས་ཅིག་ག་རེ་ཆགས་བསྡད་ཡོད་ལབ་ན་ཨ་ནི་དགེ་རྒན་འདི་གའི་འདི་གི་བོད་པ་ལ་ཡ་བརྩི་འཇོག་དཔེ་ཡག་པོ། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་བརྩི་མཁན། སོ་སོའི་འགྲམ་ལ་བསྡད་ནས་ཡ་འདུག་སེ་ལབ་གནང་མཁན། སོ་སོ་ཡིན་ནའི་དྲི་བ་དྲིས་ལན་དང་ག་རེ་ཡིན་པ་ཡིན་ནའི་དཔེ་གཏིང་ཟབ་པོ་ཡོད་རྒྱུ་དེ་འདྲ་ཅིག་ང་རང་མཐོང་སོང་ར། ཨ་ནི་མཐུན་རྐྱེན་ལ་ཆ་བཞག་པ་ན་ད་བོད་པ་ལ་ཡ་དམིགས་སུ་བཀར་ནས་ཡ་དབུ་འཛིན་ཁོ་རང་གིས་ཡ་བོད་པ་ལ་ཡ་རྒྱལ་བ་རིན་པོ་ཆེ་དཔེ་བརྩི་གནང་མཁན་ཡིན་དུས་བོད་པ་ལ་འདུག་སེ་གོ་སྐབས་སྤྲད་དགོས་འདུག་ལབ་ནས། འདི་འདྲ་བྱས་ནས་ཡ་སློབ་ཡོན་ཕྲུ་གུ་ལོ་གཅིག་ལ་ཡ་ད་ཨིན་སྐད་ཐོག་ནས་ཞུ་བ་ན་ཕེ་ཤན་ཌི་ཛའིན་ལ་ཕྲུ་གུ་ལྔ། ཨིན་ཊི་རི་ཡར་ཌི་ཛའིན་ལ་ཕྲུ་གུ་ལྔ་བྱས་ནས་ཁྱོན་བསྡོམས་ཕྲུ་གུ་10ལ་འདུག་སེ་གོ་སྐབས་གནང་གི་ཡོད་རེད། དེ་ནང་བཞིན་གྱི་ཡ་ཨ་ནི་བསྡད་ས་ཡིན་པ་ན་རེད། དེ་འདྲས་བོད་པའི་གི་ཆེད་དུ་ལ་ཡ་རྐང་བཙུགས་ནས་སྡོད་ཁང་དེ་འདྲ་བཙུགས་ཡོད་རེད། ད་ལྟའི་ཆ་ལ་ད་བོད་པ་ང་རང་གཅིག་པུ་རེད། ཨ་ནི་ད་ལོ་བུ་གཅིག་གསར་པ་ཡོད་རེད། ད་ང་ཚོ་ཕྲུ་གུ་གཉིས་ཀྱི་ཆེད་དུ་ལ་ཡ་སྡོད་ཁང་ཡོད་རེད། འདི་ཡ་སོ་སོའི་བོད་པའི་གི་ཁོར་ཡུག་ཡོད་བསྡད་པ་དར་ལྕོག་རེད། དེ་འདྲས་བྱས་ཨ་ནི་རྒན་ལགས་ཁོ་རང་གིས་འདུག་སེ་གྲ་སྒྲིག་གནང་ཡོད་རེད། གོང་དེ་གའི་དེ་བོད་པའི་ཕྲུ་གུ་ཆ་བཞག་པ་ན་དཔེ་ཁེ་པོ་རེད། ལོ་གཅིག་ལ་ཡ་12000མ་གཞི་འདུག་སེ་སྤྲད་ཡོད་མ་རེད། དེ་འདྲས་ཀྱི་ཡ་ད་རྒན་ལགས་ཁོ་རང་ཚོའི་ངོས་ནས་ཨ་ནི་གྲ་སྒྲིག་བྱེད་དགོས་རེད། ད་སྡུག་པའི་ཆ་གཅིག་ག་རེ་ཡོད་ལབ་པ་ན་སློབ་ཚན་འདིའི་རིགས་འདི་ལ་སོ་སོའི་གི་ངོས་ནས་ཨ་ནི་སྦྱོང་བརྡར་བྱེད་པའི་སྐབས་ལ་ཡ་ཨ་ནི་ད་ལག་ཆ་མང་པོ་ཞིག་དགོས་ཀྱི་རེད། འདི་གའི་ལག་ཆ་འདི་གའི་དེ་ཡ་ད་སོ་སོ་རང་གིས་སྒྲུག་དགོས་ཀྱི་རེད། ཨ་ནི་སློབ་ཡོན་འདི་ཡ་ད་སློབ་གྲྭའི་ངོས་ནས་ཡ་འདུག་སེ་ཨ་ནི་བོད་པ་ལ་སྤྲད་མ་དགོས་ཡ་དེ་འདྲ་རེད། ལགས་སོ། ད་འདི་ནས་ད་ལྟ་བསོད་ནམས་མཚོ་མོ་ལགས། ད་ཁྱེད་རང་ད་ལྟ་ལོ་རིམ་དང་པོ་འདི་ད་ཅིག་གྲུབ་པའི་སྐབས་སུ་ལ་ད་ང་ཚོ་ཡིག་རྒྱུགས་ཟེར་བ། ད་ཡིག་རྒྱུགས་སྐབས་ལ་ཡ་ད་སོ་སོའི་གི་ད་ཅིག་དཔེ་གསར་སྟོན་གནང་རྒྱུ་གི་ད་གྱོན་ཆས་ཁག་ཅིག་འདུག་བྱས། ད་ཅིག་འགྲེམས་སྟོན་འདུག་བྱས་བྱས་གནང་སོང་། སྐབས་དེ་དུས་ད་ལྟ་ཅིག་གི་ད་ཟུར་དཔང་ནང་ལོགས་ལ་ཡ་ད་ང་ཚོ་ད་མང་པོ་ཅིག་གིས་ད་མཁྱེན་གྱི་རེད། ད་ལྟ་རྒྱ་གར་གྱི་ད་གློག་བརྙན་སྐད་གྲགས་ཆེན་པོ་ད་ལྟ་བཱ་ཧུ་བ་ལི་ཟེར་ཡ་དེའི་ནང་ལོགས་ལ་ཡ་ད་ཅིག་འཁྲབ་ཁྲིད་པ་འདི་ཚོ་གིས་ད་ཅིག་གི་ག་ཟེར་དགོས་རེད། ད་འདི་ནང་ལོགས་གློག་བརྙན་འཁྲབ་མཁན་འདི་ཚོ་གིས་གོན་ཆས་བཟོས་མྱོང་མཁན་དེ་འདྲས་ཅིག་འདུག་བྱས་ཕེབས་བྱས། འདུག་བྱས་ག་ཟེར་དགོས། ད་ཟུར་དཔང་ནང་འདུག་བྱས་ཕེབས་པ་བྱས། ད་ག་ནང་བཞིན་འདི་མ་ཟད་ད་ཁྱེད་རང་ལ་འདུག་བྱས་ད་ལྟ་ཁྱེད་རང་གི་དཔེ་གསར་སྟོན་རྒྱུ་འདི་ཚོ་ལ་ཅིག་བྱ་དགའ་རག་པ་དེ་འདྲ་འདྲ་བོ་ཅིག་གོ་ཐོས་བྱུང་སོང་། འདི་སྐོར་ལ་ཡང་ཁྱེད་རང་གིས་ཅིག་གསུང་རོགས་གནང་དང་། ད་ལོ་རིམ་དང་པོའི་གི་ཨ་ནི་རྒྱུགས་སྤྲོད་མཐའ་མ་འདི་ལ་ཡ་ད་ང་ཚོའི་གི་ཟུར་དཔང་ལ་ཡ་བཱ་ཧུ་བ་ལི་གི་རྒྱན་ཆ་བཟོ་མཁན་ཨ་ནི་རྒྱ་གར་ནང་ལོགས་ལ་ཡ་དཔེ་སྐད་གྲགས་ཚ་བོ་ཡིན་འདུག་པ། སོ་རབ་ཁཱན། ཨ་ནི་ཁོ་རང་འདུག་སེ་སླེབས་ཡོད་རེད། ཨ་ནི་གཉིས་པ་འདི་ཡ་ཨེམ་དཱ་བཱད་གི་ནང་ལོགས་ནས་ཡ་ད་ཨ་ནི་ཌི་ཛའི་ནར་དཔེ་སྐད་གྲགས་ཚ་བོ་རེད། ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཁོར་ཡུག་གི་ཨ་ནི་ཁོར་ཡུག་ལ་གནོད་སྐྱོན་ཅི་ཡང་མེད་པའི་ཐོག་ནས་འདི་འདྲས་གྱོན་ཆས་བཟོས་གནང་མཁན་དེ་འདྲས་ཁོ་རང་གཉིས་འདུག་ཟུར་དཔང་ལ་ཕེབས་ཡོད་རེད། དེ་དུས་སྐབས་ལ་ཡ་ཁྱོན་བསྡོམས་ཨ་ནི་སྤུ་གུ་30་གིས་འཛུལ་ཞུགས་གནང་ཡོད་རེད། ལོ་རིམ་དང་པོ་སྤུ་གུ་20་བྱས། ཨ་ནི་ལོ་རིམ་གཉིས་པ་ནང་ལོགས་ལ་སྤུ་གུ་10་འདུག་སེ་ཡོད་རེད། ཨ་ནི་ད་དེ་དུས་སྐབས་ལ་ད་གལ་ཆེ་ཤོས་ཅིག་ཨ་ནི་ང་རང་ད་ང་རང་གཅིག་པུ་ད་བོད་པ་རེད། དེ་དུས་སོ་སོའི་གི་བོད་པའི་ངོ་བོའི་གི་ཐོག་ནས་སོ་སོ་ལ་ཡ་ད་ལས་བྱ་སྤྲད་བཞག་རྒྱུ། ང་ལ་ཡ་ད་ལོ་རིམ་དང་པོ་ལ་དུག་ལོག་24་འདུག་བཟོ་དགོས་ཀྱི་རེད། དེ་གས་དེ་ཚང་མ་ལ་ཡ་སོ་སོའི་རིག་གཞུང་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་བཟོ་དུས་ཁོ་ཚོ་ཡིན་ནའི་ཡ་ད་དམིགས་བསལ་དོ་སྣང་སྤྲད་ཡ་ད་དཔེ་དགའ་པོ་བྱེད་ཀྱི་འདུག་ར། འདི་དཔེ་ཨ་ནི་གོ་སྐབས་ཡག་པོ་ཅིག་ཨ་ནི་རག་སོང་། ཨ་ནི་ང་རང་ཡིན་ནའི་ཨང་ཀི་གསུམ་པ་འདུག་འདི་དུས་ང་ཨང་ཀི་གསུམ་པ་འདུག་རག་སོང་ད། ལགས་སོ། ད་འདི་ནས་ད་ཁྱེད་རང་ལ་ཡ་ད་ཅིག་གི་ཅིག་གཞོན་སྐྱེས་ནང་ལོགས་ལ་ཡ་ད་ད་ལྟ་ཁྱེད་རང་འདྲ་བོ་ཏན་ཏན་ཅིག་གི་ག་ཟེར་དགོས་རེད། ད་ད་ལྟ་ཅིག་དཔེ་གསར་གྱི་ཅིག་གྱོན་ཆས་བཟོ་ཡ་དང་དེ་འདྲའི་ནང་ལོགས་ལ་ཡ་དབྱིངས་ཡོད་མཁན་ཏན་ཏན་ཡོད་ཀྱི་རེད། ཡང་འགའ་ཤས་ཅིག་དེ་འདྲ་བྱེད་དགོས་བསམ་ན་ཡང་ཅིག་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་དངུལ་གྱི་ཆ་ནས་དཀའ་ངལ་ཅིག་གི་དངུལ་འབོར་མང་པོ་ཞིག་སྤྲད་དགོས་དུས་དཀའ་ངལ་ཏན་ཏན་ཡོད་ཀྱི་རེད། ད་ཡིན་ནའི་ཁྱེད་རང་གིས་ད་ལྟ་ཅིག་སློབ་སྦྱོང་བྱས་ཅིག་བྱས་བསྡད་ཡོད་དུས་ཁྱེད་རང་གིས་འདུག་སེ་བལྟས་པར་བྱས་ན་མ་འོངས་པ་ཅིག་དེ་འདྲ་ཅིག་སློབ་སྦྱོང་བྱས་བྱས་ཅིག་གི་ད་ཅིག་ཞབས་འདེགས་ཟེར་དགོས་རེད། ད་ང་ཚོ་རིག་གཞུང་ཐོག་ལ་ཡིན་ནའི་རེད། ཅིག་གང་ཅི་ད་ཅིག་སྤྱི་ཡོངས་ནས་ཞབས་འདེགས་ཞུ་ཐུབ་པ་ཁྱེད་རང་གིས་ག་རེ་མཐོང་གི་འདུག་ཅིག་ནང་ནས། ད་འདི་སློབ་ཚན་འདི་ད་ལྟ་སོ་སོས་ཀྱི་བྱས་བསྡད་དུས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དཔེ་མི་སྲིད་གལ་ཆེན་པོ་སློབ་ཚན་གལ་ཆེན་པོ་ཞིག་མཐོང་གི་འདུག་ར། སློབ་ཚན་འདི་སོ་སོས་ཀྱི་བྱས་བསྡད་དུས་ག་ལ་སོ་སོའི་རིག་གཞུང་དང་འབྲེལ་བ་ཡོད་བསྡད་པ་དེ་འདྲ་ཡིན་དུས། འདི་སློབ་ཚན་འདི་གི་བརྒྱུད་ནས་ཡ་ད་ཕྱིའི་མི་མང་པོ་ཞིག་གིས་གོ་སྐབས་ལེན་བསྡད་ཡོད་རེད། དེ་ནང་བཞིན་གྱི་སྡིངས་ཆ་ཆེ་བ་མང་པོ་ཅིག་ཨ་ནི་ང་ཚོ་ལ་ད་ལྟ་བར་དུ་ད་མང་པོ་ཅིག་གིས་ལེན་གྱི་ཡོད་མ་རེད། སོ་སོ་ལ་ཡ་འདོད་པ་དངོས་གནས་སློབ་ཚན་འདིའི་སྒང་ལ་འདོད་པ་ཡོད་པ་ཡིན་ན་ད་ད་ལྟ་འདུག་སེ་མཐོ་སློབ་འདི་ནས་གོ་སྐབས་རག་གི་ཡོད་རེད། སོ་སོ་ཡིན་ནའི་ཤུགས་རྒྱག་ཡ་ཅིག་དང་སོ་སོའི་རིག་གཞུང་གི་ངོ་བོ་ཞིག་སྟོན་ནས་ཡ་ད་གོ་སྐབས་འདི་ཚོ་ལེན་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་གཉིས་པ་འདི་ནས་ད་ང་རང་གི་དམིགས་ཡུལ་གཙོ་བོ་འདི་ག་རེ་ཡིན་ལབ་པ་ཡིན་ན་སོ་སོའི་ད་ལྟ་གི་གཞོན་སྐྱེས་ཅིག་ལ་ད་ཆ་མཚོན་པ་ཡིན་ན་བོད་པའི་གཞོན་སྐྱེས་འདི་གི་འདི་སོ་སོའི་གི་རིག་གཞུང་འདི་ཕར་གཡུག་བྱས་ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཝེ་སི་ཊརན་ལ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། ད་ང་རང་དམིགས་ཡུལ་གཙོ་བོ་འདི་ག་རེ་ཡིན་ལབ་པ་ཡིན་ན་རྣམ་པ་གསར་པའི་གི་ཐོག་ནས་ཨ་ནི་དེང་དུས་དང་མཉམ་དུ་ལ་ཡ་སོ་སོའི་རིག་གཞུང་འདི་སྲུང་སྐྱོབ་བྱེད་ཐུབ་ཡ་དེ་འདྲས་ཅིག་ཨ་ནི་སོ་སོས་ཨ་ནི་འབད་བརྩོན་བྱེད་ཀྱི་ཡོད། འདི་ནང་བཞིན་གྱི་ཡ་བོད་པའི་སྤུ་གུ་ཚོ་ཡིན་ནའི་རེད། ད་གཞོན་སྐྱེས་ཚོས་སོ་སོ་གལ་སྲིད་དངོས་གནས་ཀྱི་འདོད་པ་ཡོད་པ་ཡིན་ན་འདི་སློབ་ཚན་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། ད་དཔེར་ན་ཆ་མཚོན་པ་ཡིན་ན་ར། ཨ་ནི་2014-15་ནང་ལོགས་ལ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཅེག་ཤར་ཊི་ལབ་དགོས་ར། འདི་དཔེ་དར་སོ་བྱུང་ཤག་དམིགས་བསལ་གྱི་བོད་པའི་གི་ཨ་ནི་གཞོན་སྐྱེས་ཚོ་མིན་པ་ལོ་རྒན་པ་ཚོས་དགའ་བོ་གནང་བསྡད་ཡ་ཅིག་རེད་ཤག་ད་དོན་དངོས་སུ་བབས་པ་ཡིན་ན་བཟོ་ལྟ་འདི་ལ་དགའ་གི་རེད་ལབ་པ་ཡིན་ན་བཟོ་ལྟ་འདི་སྔོན་ནས་འུ་ཅུ་འདི་འདྲ་བོ་དཔེ་མང་པོ་བྱུང་ཤག་དོན་དངོས་སུ་དགའ་ས་འདི་ཨ་ནི་རས་ཆ་འདི་དང་ཚོན་མདོག་འདི་ཆགས་བསྡད་ཤག་ར། ང་རང་ཚོའི་གི་རྣམ་པ་གསར་པའི་གི་ཐོག་ནས་རས་ཆ་འདི་དང་ཚོན་མདོག་འདི་བེད་སྤྱོད་བྱས་ནས་བོད་པའི་གི་གྱོན་ཆས་བཟོ་ཡ་དེ་འདྲས་ཨ་ནི་གཞོན་སྐྱེས་ཚོ་ལ་ཡ་སོ་སོའི་གི་རིག་གཞུང་ལ་དབྱིངས་སླེབས་ཡ་འདི་འདྲས་ཅིག་ཤུགས་རྒྱག་རྩིས་ཡོད་ལ། ལགས་སོ། མཚམས་འདི་ནས་ད་ལྟ་གོང་དུ་ད་ལྟ་ཅིག་གི་སློབ་མ་བསོད་ནམས་མཚོ་མོ་ལགས་ཀྱིས་མོ་རང་གིས་འདུག་སེ་བྱས་ད་ཅིག་དཔེ་གསར་སྟོན་གནང་བ་གྱོན་ཆས་ཁག་ཅིག་འདུག་སེ་བྱས་འདི་ལ་ཡ་འགྲེམས་སྟོན་བྱས་བྱས་འདུག་སེ་འགྲེལ་བཤད་སྐྱོན་གནང་གི་རེད། འདི་ཅིག་མར་གཟིགས་རོགས་གནང་ཞེས་ཞུ་གི་ཡིན། ད་དུག་ལོག་འདི་གའི་འདི་ཕྱིའི་དུག་ལོག་ཡིན་པ་ཅིག་ལ་ཡ་དུག་ལོག་འདི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་དུག་ལོག་འདི་གའི་འདི་གི་ཀོན་སེབ་ཡིན་ནའི་རེད། ཨིན་སི་པི་རེ་ཤན་ཡིན་ནའི་རེད། ཐིམ་ཡིན་ནའི་རེད། ཚོན་མདོག་ཡིན་ནའི་རེད། རྒྱུ་ཆ་ཡིན་པ་ཡིན་ནའི་རེད། ཚང་མ་ཡ་སོ་སོའི་བོད་པའི་གི་རིག་གཞུང་དང་འབྲེལ་བ་ཡོད་རྒྱུ་འདུག་སེ་ཅིག་ལེན་བྱས་ཨ་ནི་ད་ལན་འདི་འདུག་སེ་བཟོས་ཡིན། ཨ་ནི་ངེད་ཀྱིས་ད་དམིགས་སུ་བཀར་ནས་ཡ་དུག་ལོག་འདི་གའི་འདི་ཨ་ནི་ག་བ་ནས་འཁྱེར་སླེབས་ཡོད་ཅིག་ཡིན་ལབ་པ་ཡིན་ན། དུག་ལོག་འདི་གའི་འདི་དམིགས་སུ་བཀར་ནས་དུས་ཆེན་ཁག་ལ་ཡ་སྤུ་གུ་འདི་ཚོའི་གི་ཨ་ནི་མཆོད་ཡ་གི་ཆེད་དུ་འདུག་སེ་བཟོས་གནང་རེད། ཨ་ནི་དུག་ལོག་འདི་གའི་འདི་མང་ཆེ་བ་ང་རང་ཚོའི་གི་བོད་པའི་གི་རྔོན་པ་ནས་ཡ་འདུག་སེ་ཨ་ནི་ལེན་བཞག་རྒྱུ་ཅིག་རེད། ཨ་ནི་དུག་ལོག་དང་པོ་འདི་འདུག་སེ་ཆ་མཚོན་པ་ཡིན་ན་ཡ་ད་ཨ་ནི་ང་རང་ཚོའི་བོད་ཀྱི་ནང་ལོགས་ལ་ཡ་རྔོན་པ་ནང་བཞིན་གྱི་ཨ་ནི་རྩ་ཆེན་པོ་བརྩིས་བཞག་ཡ་དེ་ཨ་ནི་ཁྲུང་ཁྲུང་དེ་ཨ་ནི་དཔེ་མི་སྲིད་ཀྱི་མཚོན་རྟགས་ཡག་པོ་ཞིག་བརྩིས་གནང་དགོས་རེད། ཁྲུང་ཁྲུང་དེ་ག་ཅིག་མཚོན་རྟགས་ཡག་པོ་ཞིག་བརྩིས་གནང་དགོས་ལབ་པ་ཡིན་ན་ཨ་ནི་སྔོན་མའི་དུས་སུ་ཡ་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་འདུག་སེ་ངོས་འཛིན་ཞུ་ཡ་དང་དེ་འདྲས་ཅིག་དང་ཨ་ནི་འཛམ་བུ་གླིང་གི་རྒྱལ་སྤྱིའི་གི་ཞི་བདེ་གི་མཚོན་རྟགས་འདི་ཨ་ནི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཌོབ་བརཌ་དེ་འདྲས་ལེན་གནང་དགོས་རེད། ཨ་ནི་དེ་འདྲས་ཅིག་ལ་མཚོན་ནས་ཡ་འདུག་སེ་བཟོས་ཡིན། ད་ད་ལྟ་འདུག་ལྟ་བ་ཡིན་ན་ཨ་ནི་ད་ལྟ་འདིའི་དུག་ལོག་འདིའི་གི་ནང་ལོགས་ལ་ཡ་གཤོག་པ་གཉིས་ཀྱི་མཉམ་དུ་ལ་ཡ། གཤོག་པ་གཉིས་ཀྱི་མཉམ་དུ་ལ་ཡ་ག་རེ་བཟུང་ཡོད་རེད་ལབ་ན་འཛམ་བུ་གླིང་ཨ་ནི་ཞི་བདེ་གི་རྟགས་དེ་འདུག་འཇུས་ཡོད་རེད། ཞི་བདེའི་རྟགས་དེ་འཇུས་ཡོད་པ་མ་ཟད་ཨ་ནི་འདི་ནས་ནི་འདུག་ལྟ་བ་ཡིན་ན་འདི་གིས་ག་རེ་མཚོན་ཐུབ་ཀྱི་ཡོད་རེད་ལབ་ན་ང་ཚོའི་གི་ཨ་ནི་རྣ་བ་ནང་ལོགས་ལ་རྔོན་པ་ལབ་པ་དང་མདའ་དང་གཞུ་དེ་འདུག་ལྟ་བསམ་བློ་ལ་འཁོར་གྱི་ཡོད་རེད། ཨ་ནི་འདི་ལ་ཡ་མདའ་དང་གཞུ་དེ་གི་རྟགས་དེ་བྱས། མདའ་དང་གཞུ་འདི་ཡང་ཨ་ནི་དམིགས་སུ་བཀར་ནས་ཡ་ཞི་བདེ་གི་མཚོན་རྟགས་ཡོད་དེ་བ་དེ་འདྲས་ཅིག་ཨ་ནི་རྔོན་པ་འདུག་འགྲེལ་བཤད་རྒྱག་ཡོད། ད་ལྟ་འདི་དུག་ལོག་འདི་གི་ནང་ལོགས་ལ་ཡ་ད་རས་ཆ་འདི་ཨ་ནི་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་བ་གལ་པུ་རི་སིལཀ་ལབ་ནས་འདུག་འཁྱེར་ཡོད་རེད། འདི་འཁྱེར་དགོས་པའི་རྒྱུ་མཚན་འདི་ག་རེ་ཡིན་ལབ་པ་ཡིན་ན་ང་ཚོའི་གི་ཡ་ལུགས་སྲོལ་གྱི་ནང་ལོགས་ལ་ཡ་ཁ་བཏགས་འདི་དཔེ་མི་སྲིད་ཀྱི་དར་སྲོལ་ཆེན་པོ་ཅིག་རེད། ཁ་བཏགས་ལ་ཆ་མཚོན་པ་ཡིན་ན་ཡ་རིག་གཞུང་གསུམ་གྱི་ཆ་རྐྱེན་འཛོམས་བསྡད་པ་ཅིག་རེད་ཤག་ཨ་ནི་ཁ་བཏགས་འདི་ཨ་ནི་རྒྱུ་ཆ་འདི་ཨ་ནི་སིལཀ་བྱས། འདི་ཡི་འབྱུང་ཁུངས་འདི་རྒྱ་ནག་ནས་བྱས། ཨ་ནི་ལུགས་སྲོལ་འདི་རྒྱ་གར་གྱི་ཐུན་མོང་མ་ཡིན་པའི་ཨ་ནི་མི་ལ་ཅིག་དགའ་བསུ་ཞུ་ཡས་ཀྱི་ཨ་ནི་རྒྱ་གར་གྱི་ཤོལ་འདུག་གནང་གི་ཡོད་རེད། འདི་ཡི་གི་ཨ་ནི་ལུགས་སྲོལ་འདི་བྱས། བེད་སྤྱོད་བྱེད་མཁན་འདི་བོད་པ་འདུག་ཟིན་དུས་ག་ལ་ཡ་ཨ་ནི་ཁ་བཏགས་འདི་ཡི་གི་རྒྱུ་ཆ་དང་འདྲ་པོ་ཡིན་པའི་གི་ཨ་ནི་མཚོན་བྱེད་ནི་རྒྱུ་ཆ་འདི་ལེན་དགོས་ཡ་གི་རྒྱུ་མཚན་གཅིག་འདི་ཡིན། ཚོན་མདོག་གི་མ་འདི་ཡ་དུག་ལོག་གི་མ་འདི་དཀར་པོ་ལེན་དགོས་པའི་རྒྱུ་མཚན་འདི་ག་རེ་ཡིན་ལབ་པ་ཡིན་ན་ཨ་ནི་ང་ཚོ་རྔོན་པ་འདི་དང་པོ་འདུག་རྔོན་པ་འདི་སླེབས་དུས་ག་ལ་ཡ་རྔོན་པ་གི་འབག་འདི་དཀར་པོ་དཀར་རྐྱང་ཞིག་བྱུང་ཤག་གཞུག་གུ་ལ་ཡ་ཁོ་ད་ཚོན་མདོག་མང་པོ་ཞིག་འདུག་སླེབས་འདུག་འདི་བྱས་ནས་ཡ་ད་མ་འདི་ཨ་ནི་དཀར་པོ་དཀར་རྐྱང་རེད། ད་ད་ལྟ་འདུག་སྨད་གཡོགས་ལ་ཆ་བཞག་པ་ན་འདི་འདུག་མང་ཆེ་བ་འདི་ད་ཕྱིའི་ལུགས་སྲོལ་གྱི་སྨད་གཡོགས་ཅིག་རེད། སྨད་གཡོགས་འདི་ལ་ཡ་ཨ་ནི་ཚོན་མདོག་ཡིན་ནའི་རེད། ཨ་ནི་རས་ཆ་ཡིན་ནའི་རེད། ཚང་མ་ཡ་ཨ་ནི་བོད་པའི་གི་བཟོ་ལྟ་ཡོད་བསྡད་པ་ཅིག་དང་ད་ང་ཚོ་བོད་པའི་གི་བུ་མོས་ཀྱི་ཨ་ནི་ཕྱུ་པ་འདུག་གྱོན་བྱས་འདུག་བསྡམས་ཡོང་དུས་ག་ལ་བཟོ་ལྟ་འདི་འདི་འདྲ་ཞིག་སླེབས་བསྡད་ཡོད་རེད། འདི་བཟོ་ལྟ་འདི་ཡ་བོད་པའི་གི་བཟོ་ལྟ་ཡོད་བསྡད་པ་ཅིག་ཡིན། གཉིས་འདི་ནི་ཡ་ཨ་ནི་ང་ཚོ་ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་འདིའི་ནང་ལོགས་ལ་ཡ་རྔོན་པའི་གི་ལག་ཆ་ཨེབ་སི་ཊ੍རེཀ་ཨ་ནི་ད་མདའ་དང་གཞུ་འདི་ཡ་འདུག་མར་འཐེན་བསྡད་པའི་གི་ངོ་བོ་ཅིག་དེ་འདྲ་ཅིག་ཨ་ནི་ད་ནི་ཨ་ནི་འདི་དུག་ལོག་གཉིས་འདི་འདུག་བཟོས་ཀྱི་ཡིན་ལ། ད་དུག་ལོག་འདི་ལ་ཆ་བཞག་པ་ཡིན་ན་ཡ་ད་བོད་པའི་གི་བཟོ་ལྟ་ཅིག་ཨ་ནི་འདུག་བླུག་ཐུབ་ཡ་གི་ཨ་ནི་འབད་བརྩོན་བྱས་ཡོད། ཨ་ནི་ང་ཚོ་བོད་པའི་གི་ཨ་ནི་བཟོ་ལྟ་ཡ་དེ་བོད་བཟོ་གི་ཨ་ནི་འདུག་ཟུར་དེ་ཨ་ནི་དེ་ལ་ཡ་ད་ཅིག་བླུགས་ཡོད་རེད། འདི་དུག་ལོག་འདི་ལ་ཡ་འདུག་ལྟ་བ་ད་ཡ་བོད་པའི་གི་བུ་མོའི་གི་ཕྱུ་པ་ཅིག་གི་ངོ་བོ་དེ་ཡ་འདི་སྒང་ལ་ཤུགས་ཆེན་པོ་སླེབས་བསྡད་ཡོད་ཅིག་ཡིན། ག་ཅི་ལབ་པ་ཡིན་ན་ཨ་ནི་མཐའ་ཆ་དེ་ཡ་ད་ཨ་ནི་བོད་པའི་གི་ཕྱུ་པའི་ལུགས་སྲོལ་ནང་བཞིན་བྱས་བྱས་ཨ་ནི་འདི་ཡ་ཨ་ནི་ཨིན་སྐད་ཐོག་ནས་ཞུས་ན་ད་འཇག་མ་འདི་འདྲ་ལ་ཡ་ད་མཐའ་ཆ་རྒྱབ་ཡ་བྱས། ཨ་ནི་ད་གལ་ཆེ་ཤོས་འདི་ཡ་ད་བོད་པའི་ངོ་བོ་ཅིག་ཡ་དེ་ལ་ཚོན་མདོག་གཉིས་དམར་པོ་དང་ཡ་སྔོ་ནག་འདུག་བཏང་ཡ་དེ་ཡིན། དམར་པོ་དང་སྔོ་ནག་འདི་འདུག་ལྟ་བ་ད་ཡ་ང་རང་ཚོ་བོད་པ་མཚོན་ཐུབ་ཡ་ཅིག་དང་ཨ་ནི་ཚོན་མདོག་འདི་ཡི་གི་ད་ཁྱད་ཆོས་བཤད་པ་ཡིན་ན་ཚང་མས་ཧ་གོ་གི་རེད། ཨ་ནི་བོད་རྒྱལ་དར་གྱི་ནང་ལོགས་ལ་ཡ་སྲུང་མ་དམར་ནག་གཉིས་འདུག་མཚོན་གནང་གི་རེད། ཨ་ནི་གྱོན་ཆས་འདི་སྤུ་གུའི་གི་ད་དུས་ཆེན་ཁག་ལ་འདུག་གྱོན་ཡ་ཡིན་དུས་ཨ་ནི་དུས་ཆེན་ཁག་ལ་ཡ་སོ་སོའི་གི་དུག་ལོག་ཡིན་པ་ཡིན་ནའི་ད་དཔེ་གལ་ཆེན་པོ་ཅིག་དང་ཨ་ནི་གནང་རྩིས་དེ་འདི་འདྲས་ཅིག་གི་ཨ་ནི་ཆེད་དུ་ལ་ཡ་ངས་འདུག་ཨ་ནི་བཟོས་བཞག་ཡོད་ཅིག་ཡིན་ལ། ད་དུག་ལོག་འདི་ལ་ཆ་བཞག་པ་ཡིན་ན་ཡ་ད་ད་ལྟ་ཨ་ནི་འདི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཧེ་རམ་ལབ་ཀྱི་ཡོད་རེད། འདི་རྒྱ་གར་ནང་ལོགས་ལ་ཡ་ད་དཔེ་དར་སྲོལ་ཆེན་པོ་ཞེ་པོ་ཨ་ནི་ཁོ་རང་ཚོའི་གི་དུག་ལོག་བ་ལ་གྱོན་བསྡད་མཆོད་བསྡད་འདི་རེད། འདིའི་ནང་ལོགས་ལ་ཡ་ད་ཚོན་མདོག་འདི་ཨ་ནི་ད་སོ་སོའི་ཨ་ནི་ལའིན་འགྲོ་སྟངས་ཡིན་ན་རེད། འདི་གའི་འདི་ཚང་མ་སོ་སོའི་ལག་པ་རང་གིས་བཟོས་བཞག་པ་ཅིག་རེད། འདི་ཡ་ཨ་ནི་སོ་སོ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་tie and dye process ལབ་ཀྱི་ཡོད་རེད། འདི་འདྲས་ཅིག་གི་ངོས་ནས་སོ་སོའི་གི་ཡ་འདི་རས་ཆ་འདིའི་སྒང་ལ་ཡ་ཨ་ནི་རི་མོ་རྒྱུག་སྟངས་རེད། འདི་གའི་འདི་སོ་སོའི་ལག་པས་ཀྱིས་བཟོས་བཞག་རྒྱུ་ཅིག་རེད། འདི་སྒང་འདི་ལ་ད་ག་རེ་ལབ་པ་ཡིན་ན་ད་ལྟའི་གི་དེང་དུས་ཀྱི་ཡ་ད་གཞོན་སྐྱེས་ཚོས་ཀྱི་དགའ་པོ་བྱེད་དེ་ཡ་དེ་འདྲས་ཅིག་གི་ལུགས་སྲོལ་ཅིག་སྒང་ལ་སོ་སོའི་གི་རིག་གཞུང་བླུག་ཐུབ་ཡ་གི་ཨ་ནི་འདུག་འབད་བརྩོན་བྱས་ཡོད། ད་རྒྱབ་ལོགས་འདི་ལ་ཆ་མཚོན་པ་ཡིན་ན་ངས་ཀྱི་ཡ་བྱ་དེ་ཡི་གཤོག་པ་གཉིས་འདུག་ཨ་ནི་སོ་སོའི་གི་ལག་བཙེམ་སྣ་ཁ་མ་འདྲ་བ་གཉིས་ཀྱི་ཐོག་ནས་ཡ་གཤོག་པ་འདུག་ལ་བཙེམ་ཡོད་རེད། ཨ་ནི་འདི་གི་ནང་ལོགས་ལ་ཡ་ད་གཤོག་པ་འདི་བཙེམ་དགོས་པའི་རྒྱུ་མཚན་གཙོ་བོ་འདི་ག་རེ་ཡིན་ལབ་པ་ཡིན་ན་ཨ་ནི་ཁྲུང་ཁྲུང་གི་ཡ་གཤོག་པ་མཚོན་ཐུབ་ཡ། ཁྲུང་ཁྲུང་འདི་ཡ་ད་བོད་ཀྱི་ནང་ལོགས་ལ་ཡ་སོ་སོའི་གི་རིག་གཞུང་དང་འབྲེལ་བ་ཡོད་བསྡད་པ་ཅིག་དང་དཔེ་མི་སྲིད་ཀྱི་རྩ་ཆེན་པོ་བརྩིས་བསྡད་ཡ་ཅིག་ཨ་ནི་བོད་པ་ཚོས་བརྩིས་བསྡད་ཀྱི་འདུག་དེ་ནང་བཞིན་འདི་མཚོན་རྟགས་ཅིག་དང་ཨ་ནི་དཀར་པོ་སྒང་ལ་ཡ་ད་སྐུད་པ་དཀར་པོ་བེད་སྤྱོད་བྱས་བྱས་ཨ་ནི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་འདི་ལ་ཡ་white walk ལབ་ཀྱི་ཡོད་རེད། འདི་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་པ་ཡིན་ན་འོན་ཇུ་དེ་གི་བརྒྱུད་ནས་ཡ་ཞི་བདེ་དང་ཨ་ནི་ཅིག་རང་དབང་དང་དེ་འདྲས་མཚོན་ཐུབ་ཡ་གི་ཆེད་དུ་ཡིན། ད་མཐའ་མ་དེ་ལ་ཨ་ནི་མཐོ་སློབ་ཀྱི་ཡ་ད་དམིགས་བསལ་གྱི་ཨ་ནི་དོ་སྣང་ཆུང་ཙག་ཕྱིན་པ་ཡིན་ན་རིན་པ་སྒྲིག་སྟངས་རེད། དེ་གའི་དེ་ལ་ཡ་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་price tag བཟོ་སྟངས་དང་དེ་གའི་དེ་ལ་ཡ་དཔེ་དོ་སྣང་བྱེད་ཀྱི་རེད། ད་ལྟ་དེ་ད་ངས་ཀྱི་ཨ་ནི་price tag དེ་ལ་ཡ་ཤོག་ལྷེ་གསུམ་ཡོད་རེད། ཨ་ནི་ཤོག་ལྷེ་གསུམ་གྱི་ཨ་ནི་དང་པོ་དེ་ལ་ཡ་སོ་སོའི་གི་མཐོ་སློབ་ཀྱི་མིང་དེ་བྱས། སོ་སོ་རང་གི་མིང་གཅིག་བྱས། ཨ་ནི་འདི་གཉིས་པ་འདི་གི་ནང་ལོགས་ལ་ཡ་དུག་ལོག་འདི་བཟོ་དགོས་པའི་གི་རྒྱུ་མཚན་བྱས་མི་ཚོས་ཀྱི་ལྟ་བ་དང་ཡ་ཨ་ནི་སོ་སོས་ཀྱི་འདི་ཨ་ནི་པ་རའི་སི་ཊེག་འདི་གི་བརྒྱུད་ནས་ཡ་ད་ཧ་གོ་ཐུབ་ཡ་དེ་འདྲས་ཀྱི་ཨ་ནི་ཐུང་ཐུང་ཅིག་འདུག་སོ་སོས་ཀྱི་བྲིས་ཡོད་རེད། ཨ་ནི་གསུམ་པ་འདི་ཡ་ད་རིན་གོང་ཨ་ནི་རས་ཆ་འདི་རེད། ཨ་ནི་བཟོ་སྟངས་རེད། ཨ་ནི་འདི་ནང་བཞིན་མི་ཚོས་ཀྱི་ཡ་བསམ་བློ་ཨ་ནི་ཨིན་སྐད་ཐོག་ནས་ཞུ་བ་ན་ཁི་རི་ཨེ་ཊི་བི་ཊི་རེད། འདི་ནང་བཞིན་གྱི་ཡ་ཨ་ནི་ཀོན་སེབ་རེད། འདི་གས་དུ་ཚང་མ་བསྡོམས་བྱས་ཨ་ནི་རིན་པ་ག་ཚོད་འདུག་འདི་གས་དུ་ཚང་མ་ཡ་ཨ་ནི་བཟོ་སྟངས་ཅིག་ལབ་དགོས་རེད། ད་ད་ལྟ་ངེད་ཀྱི་ཨ་ནི་པ་རའི་སི་ཊེག་འདི་ལ་ཡ་ཨ་ནི་ག་རེ་ཡོད་ལབ་པ་ན་ཨ་ནི་མཐའ་འདི་གསུམ་ཀ་ཡ་ཨ་ནི་སོ་སོའི་གི་དུག་ལོག་གི་ཨ་ནི་ཚོན་མདོག་འདི་འདུག་བེད་སྤྱོད་བྱས་བྱས་ཨ་ནི་འདུག་བཟོས་ཡོད། ལགས་སོ། ད་འདི་ནས་མཐའ་མ་དེ་ལ་ཡ་བསོད་ནམས་འཛོམས་ལགས་ད་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་གི་ད་ཁྱེད་རང་ད་ལྟ་ད་ཅིག་ད་དཔེ་གསར་གྱོན་ཆས་དང་ད་ཅིག་ནང་གི་ཇུས་འགོད་ཀྱི་ཅིག་སློབ་གཉེར་ཁང་ཅིག་ནང་ལ་ད་ལྟ་དངོས་སུ་སློབ་སྦྱོང་བྱེད་བཞིན་པ་ཅིག་ཡིན་དུས་རེད་བ། སོ་སོའི་ངོས་ནས་ད་འདི་འདྲའི་ཅིག་ཐོག་ལ་ཡ་སློབ་སྦྱོང་བྱས་གནང་མཁན་རེད། ད་ག་ཟེར་དགོས་རེད། ཡང་མ་འོངས་པ་བྱེད་འདོད་ཡོད་མཁན་རེད་བསམ་མཁན་དེ་འདྲ་ཞིག་ཡོད་པ་ཡིན་ན་ཁྱེད་རང་གིས་སོ་སོ་ཉམས་མྱོང་ལ་གཞིགས་པའི་གི་ད་འདི་འདྲའི་ཅིག་ནང་ལོགས་ལ་ཡ་སློབ་སྦྱོང་བྱས་པ་ཡིན་ན་ཅིག་གི་བསམ་བློ་འཁྱེར་སྟངས་རེད། གྲ་སྒྲིག་ག་འདྲ་འདྲ་བོ་ཅིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་མཐའ་མ་དེ་ལ་ཡ་འདི་གསུང་རོགས་གནང་། ད་དང་པོ་ནས་ཡ་སློབ་ཚན་འདི་ཕྱི་ལོགས་ནས་ལྟ་བསྡད་དུས་ག་ལ་ཡ་མང་པོ་ཅིག་གིས་ཡ་ཕྱི་ལོགས་ནས་མ་གཞི་ནང་ལོགས་ལ་ཡ་ག་རེ་བྱེད་ཀྱི་ཡོད་མེད་འདི་མང་ཆེ་བ་ཅིག་གིས་ད་དོ་སྣང་བྱེད་ཀྱི་ཡོད་མ་རེད་ར། སོ་སོ་སྔོན་མ་སློབ་གྲྭ་ག་ལ་ཡོད་དུས་ཡིན་ནའི་རེད། ད་ཕྱི་ལོགས་ནས་ལྟ་བསྡད་དུས་སློབ་ཚན་འདི་དཔེ་ཁྲ་ཁྲ་ཟིང་ཟིང་ཡོད་བསྡད་པ། ཨིན་སྐད་ཐོག་ནས་ཞུ་བ་ཡིན་ན་ད་མོ་ཌེལ་སི་རེད། ཨ་ནི་ཀོ་སི་མེ་ཊིག་སི་རེད། འདི་འདྲ་ཡོད་བསྡད་པ། དེ་འདྲ་ཅིག་མཐོང་གི་ཡོད། དོན་དངོས་སུ་སོ་སོའི་གི་ནང་ལོགས་ལ་ལྟ་བསྡད་དུས་ག་ལ་ཡ་སློབ་ཚན་འདིའི་གི་ནང་ལོགས་ལ་ཡ་རིག་གཞུང་དང་འབྲེལ་བ་ཡོད་པ། སློབ་ཚན་འདིའི་ནང་ལོགས་ལ་ལུང་པ་མང་པོ་ཅིག་གི་ཆས་གོས་སྦྱང་དགོས་དུས་ཆས་གོས་མང་ཆེ་བ་དེ་རིག་གཞུང་དང་འབྲེལ་བ་ཡོད་བསྡད་པ། དེ་འདྲས་ཀྱི་ཡ་སློབ་སྦྱོང་མང་པོ་ཅིག་ཨ་ནི་བྱེད་དགོས་ཀྱི་འདུག་ར། ཨ་ནི་གཉིས་དུ་ནི་ཨ་ནི་དེ་འདྲས་ཀྱི་སློབ་སྦྱོང་བྱེད་འདོད་ཡོད་པ་དེ་གས་དེ་ཡ་སོ་སོའི་ངོས་ནས་སྡུག་རུས་དཔེ་ཆེན་པོ་དགོས་འདུག་ནམ་རྒྱུན་ཡིན་པ་ཡིན་ན་ད་སོ་སོའི་གི་སློབ་ཚན་གཞན་པ་ཅིག་ལ་ཡ་ད་ཤུགས་རྒྱག་པ་དང་ཨ་ནི་གཞན་པ་ད་ལྟ་འདི་ཨ་ནི་ཨིན་སྐད་ཐོག་ནས་ཕེ་ཤན་ཌི་ཛའིན་ལ་ཡ་ད་ཤུགས་རྒྱག་པ་འདི་གཉིས་རྦད་ཁོ་ར་ལོགས་ཀ་རེད་ཤག་ཨ་ནི་སོ་སོ་ཡིན་ནའི་ནམ་རྒྱུན་དང་ཨ་ནི་དུས་ཚོད་མ་འདྲ་བའི་དུས་ཚོད་འཕར་མ་ཡང་མང་པོ་ཞེ་པོ་ཅིག་བཏང་བསྡད་ཡོད་འདུག་ར། སློབ་ཚན་འདི་ཡི་གི་ནང་ལོགས་ལ་དངོས་སུ་བབས་བསྡད་པ་ཡིན་ན་ཕར་ཕྱིན་གྱི་ཡ་དེ་དཔེ་ཤུགས་ཆེན་པོ་ཡོད་རེད། ཕར་ཕྱིན་བྱས་ཨ་ནི་ཚེམ་བུ་རྒྱག་ཡ་བྱས་དུག་ལོག་ཨ་ནི་བཟོ་སྟངས་སྣ་ཁ་མ་འདྲ་བ་མང་པོ་བྱས། འདིའི་ནང་ལོགས་ལ་གལ་ཆེ་ཤོས་དེ་ངས་ག་རེ་མཐོང་གི་འདུག་ལབ་པ་ཡིན་ན། དུག་ལོག་འདི་ཨ་ནི་བཟོ་དགོས་པའི་གི་རྒྱུ་མཚན་ག་རེ་ཡིན་པ། ག་རེ་བྱས་ནས་བཟོ་གི་ཡོད། ཨ་ནི་བཟོས་པ་ཡིན་ནའི་ནང་དོན་ལྡན་པ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལ། སོ་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ལྟ་ཅིག་གི་རྒྱ་མཚོ་ཅིག་དཔེ་གསར་གྱོན་ཆས་དང་ད་ག་ནང་བཞིན་ནང་གི་ཇུས་འགོད་ཀྱི་སློབ་གཉེར་ཁང་གི་ངོས་ནས་ཅིག་བོད་པའི་གི་སློབ་མ་ཚོ་ལ་ཡང་དམིགས་བསལ་གྱི་ད་ཅིག་སློབ་ཡོན་ཞིག་འདུག་ཅེས་ཕུལ་གནང་གི་ཡོད་པ་འདི་དང་འབྲེལ་བའི་ཐོག་ནས་ཅིག་ཕ་གི་ལ་ཡང་གོ་སྐབས་ག་རེ་ག་རེ་ཡོད་མེད་དང་ད་ག་ནང་བཞིན་གྱི་སློབ་གཉེར་ཁང་འདི་ལ་ཡང་དངོས་སུ་ད་ལྟ་སློབ་སྦྱོང་གནང་བཞིན་པ་བོད་པའི་བུད་མེད་བསོད་ནམས་མཚོ་མོ་ལགས་མཉམ་དུ་ལ་ཡང་མོ་རང་གིས་ད་ཅིག་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་ནང་ལོགས་ལ་ཡང་ཅིག་སློབ་སྦྱོང་བྱས་པའི་གི་བརྒྱུད་རིམ་དང་ཉམས་མྱོང་ག་འདྲ་བྱུང་མེད་དེ་ཚོའི་ཐོག་ལ་ཡང་འདུག་སེ་བྱས་བྱས་མང་ཚོགས་མཁྱེན་རྟོགས་ཆེད་དུ་འདུག་སེ་བྱས་བགྲོ་གླེང་ཞུས་པ་ཡིན།